ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་བཙན་པོའི་སྐབས་ཀྱི་ཕྱོགས་བཞི་གི་ས་མཚམས་དང་ས་མིང་སྡེ་མིང་ལ་སོགས་པ་བོད་ཀྱི་ལོ་རྒྱུས་རྙིང་པ་གི་ནང་ལོགས་ལ་བཤད་སྟངས་ག་འདྲས་ཡོད་པ་དང་། ཡ་མཚན་པའི་བཤད་སྟངས་མ་འདྲ་བ་ཁ་ཤས་ཅིག་ངས་ངོ་སྤྲོད་ཞུ་དགོས་བསམས་སོང་། དེ་ཡང་དེ་རིང་སྐབས་སུ་བབ་པ་དེ་བཀའ་ཐང་སྡེ་ལྔ་གི་ནང་ལོགས་ལ་ཡོད་བསྡད་པ་དེ་ཚོ་དེ་བྱས་ཞུས་ན། འདི་ཚོ་དཔེ་གལ་ཆེན་པོ་འདྲ་བོ་ཅིག་ང་རང་ངོས་ནས་ཚོར་གི་ཡོད། ཐོག་མར་འདི་ཅིག་ཟེར་བ་ཡིན་ན། ཁྲ་ཡི་གདོང་ཅན་འཛམ་གླིང་ཤར་ཕྱོགས་ཀྱི། ཤུད་པའི་ཡུལ་ཁམས་ལྔ་བསྡུས་བྲན་དུ་བསྐོར། ལྷོ་ཕྱོགས་བོད་ཁམས་གྲུལ་བུམ་ཚེ་སྤོང་ཡུལ། ཀུན་གྱི་ལྔ་བསྡུས་བྲན་དང་གཡོག་ཏུ་བསྐོར། ནུབ་ཕྱོགས་གཙང་མ་ཞི་ལིའི་མཇུག་མ་ཅན། སྦས་ནོའི་ཡུལ་ཁམས་ལྔ་བསྡུས་བྲན་དུ་བསྐོར། བྱང་ཕྱོགས་སྣ་ནམ་རི་བོང་རྣ་བ་ཅན། བྲན་དུ་བྱས་ཏེ་ལྔ་བསྡུས་ལས་ལ་བཀོལ། ཨ་ནི་ཚིག་འདི་ཚོ་དེ་ཧ་ཅང་གི་གོ་བ་ལོན་ཁག་པོ་ཅིག་ཆགས་བསྡད་ཤག་ད་ལྟ་ཕན་ཆད་ལ་བོད་ཀྱི་ལོ་རྒྱུས་སྨྲ་བ་སུ་གཅིག་གིས་འདི་ཚོ་ལ་འགྲེལ་བཤད་ཡང་དག་པ་རྒྱབ་ཀྱི་ཐུབ་ཀྱི་ཕལ་ཆེར་ཡོད་ན་མེད་ན། འདི་མཚོན་པའི་བོད་ཀྱི་ལོ་རྒྱུས་རྙིང་པ་གི་ནང་ལོགས་ལ་གལ་གནད་ཆེ་བའི་ཚིག་དུམ་བུ་འདི་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ངས་སྔོན་མ་ཕྱོགས་སྒྲིག་འདྲ་བོ་ཅིག་བྱས་ནས་སྐད་འཕྲིན་དང་ངོ་དེབ་དེ་ཚོ་གི་ནང་ལོགས་ལ་བཀྲམ་ནས། ལོ་རྒྱུས་མཁས་པ་ཡིན་ན་འདི་ཚོ་ལ་འགྲེལ་བཤད་རྒྱོབ་ཤོག་ཟེར། གལ་སྲིད་འགྲེལ་བཤད་རྒྱག་བཞག་པ་དེ་ནི་འདུག་ན་ང་ལ་ངོ་སྤྲོད་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུས་པ་ཡིན་ཏེ། སུ་གཅིག་གིས་ང་ལ་དེ་གནང་མཁན་འདྲ་བོ་དེ་བྱུང་མ་སོང་། དེ་ཡིན་དུས་ཕལ་ཆེར་འདི་ཚོ་ལ་འགྲེལ་བཤད་ཡང་དག་པ་རྒྱག་ཡོད་པ་ཅིག་མེད་ཡིན་ས་རེད་བསམ་གྱི་འདུག་ད་འདི་ནང་ལོགས་ནས་ཕྱོགས་བཞི་དེ་བོད་ཀྱི་ཕྱོགས་བཞི་དེ་ལ་གོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་འཛམ་གླིང་ཤར་ཕྱོགས་ཟེར་ལབ་འདུག་དེ་ཁོ་དོན་དག་ལ་མར་བབས་ཡོང་དུས་བོད་ཀྱི་ཕྱོགས་བཞི་དེ་རེད། དེ་ཧ་གོ་ཡ་གཅིག་རེད། དེ་ནས་ཧ་གོ་ཡ་དེ་བོད་བཙན་པོའི་བློན་པོའི་གི་ཁྱིམ་རྒྱུད་ཆེ་ཡ་བཞི་ལྔ་ཅིག་གི་མིང་འདུག་བ། ཤུད་བུ་བྱས། ཚེ་སྤོང་བྱས། སྦས་བྱས། གནོན་བྱས། སྣ་ནམ་བྱས། འོ་དེ་ཚོ་དེ་ང་ཚོས་ཧ་གོ་ཐུབ་ཀྱི་ཡོད་རེད། བོད་བཙན་པོའི་སྐབས་སུ་བློན་པོའི་ཁྱིམ་རྒྱུད་ཆེན་པོ་བཞི་བརྩི་མཁན་ཡོད་རེད། དྲུག་བརྩི་མཁན་ཡོད་རེད། བཞི་བརྩི་བ་ཡིན་ན་ཨ་ནི་གཅིག་སྣ་ནམ་ཆགས་ཀྱི་ཡོད་རེད། སྣ་ནམ་དང་སྦས་གཉིས་དེ་འདི་འདུག་བ། གཞན་པ་གཉིས་དེ་འབྲོ་དང་མཆིམས་གཉིས་དེ་རེད། མཆིམས་དང་འབྲོ་དང་སྦས་དང་སྣ་ནམ་བཞི་དེ་ཨ་ནི་ཤུགས་རྐྱེན་ཆེ་ཤོས་རེད། དེ་གི་འོག་ལ་ཨ་ནི་ཤུད་བུ་དང་ཚེ་སྤོང་འདི་ཚོ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་དེ་ད་ང་ཚོ་ཧ་གོ་གི་ཡོད་རེད། ད་དེ་མ་ཡིན་པ། ཁྲ་ཡི་གདོང་ཅན་དང་གྲུལ་བུམ་བོང་བུའི་རྐང་པ་ཅན་དང་། ཨ་ནི་གཙང་མ་ཞི་ལིའི་མཇུག་མ་ཅན་དང་། རི་བོང་གི་རྣ་བ་ཅན་ཟེར་ཡ་དེ་ཚོ་དེ་ཨ་ནི་ག་འདྲ་ག་འདྲ་གོ་བ་རྒྱག་དགོས་ཀྱི་རེད། འོ་དེ་ཚོ་དེ་ད་ང་ཚོས་ཧ་གོ་དགོས་ཡ་ཅིག་ཡང་བོད་ཀྱི་ཕྱོགས་བཞི་དང་། ཨ་ནི་བོད་ཀྱི་མཐའ་བཞི་དབང་དུ་བསྡུ་སྟངས། བྲན་དུ་བཀོལ་སྟངས། གཡོག་ཏུ་བཀོལ་སྟངས་ནས་བཤད་ཡོང་དུས། ཡང་འདི་ཚོ་ག་འདྲ་ག་འདྲ་ཞིག་ངོས་བཟུང་དགོས་ཀྱི་ཡོད་མེད་དེ། ཨ་ནི་ཡང་ཁོ་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བཀའ་ཐང་སྡེ་ལྔ་ནང་ལོགས་ལ་འདི་འདྲས་ཅིག་ཡོད་རེད། ཤར་ཕྱོགས་གསེར་ཟམ་སེར་པོའི་ནོར་སྒོ་ཕྱེ། ལྷོ་ཕྱོགས་དོམ་འབྲོག་ནག་པོའི་ཁ་ནི་བསྡམས། ནུབ་ཕྱོགས་བདུད་རྩི་ཆུ་རྒྱུན་རྒྱུན་མ་ཆད། བྱང་ཕྱོགས་ཤ་པགས་ཤ་བོ་ཁ་ཕྱིར་བསྟན། ད་འདི་བོད་བཙན་པོའི་སྔ་ན་དར་བའི་སྐབས་ཀྱི་སྐད་ཆ་རེད། སྔ་ན་དར་བའི་སྐབས་སུ་འདུག་སེ་བྱས་ནས་བསྡད་པ་རེད་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་འདི་ཡང་ངོས་ག་འདྲ་ག་འདྲ་བཟུང་དགོས་ཀྱི་རེད། དེ་ནས་ཡང་བཀའ་ཐང་སྡེ་ལྔ་ནང་ལོགས་ནས་བོད་བཙན་པོའི་སྐབས་ཀྱི་ནི་འཛམ་གླིང་སུམ་གཉིས་དབང་དུ་བསྒྱུར་བའི་སྐོར་དེ་བཤད་ཡོང་དུས་ཡང་ཁོ་ས་མཚམས་འདྲ་བོ་དེ་འདུག་སེ་བྱས་ཡོད་རེད། ཤར་དུ་ལི་ཁ་ར་ཡི་ཤིང་ཕུར་ནས། ལྷོ་རུ་འདམ་བུ་འདམ་རྒྱུད་སྐྱེད་ཚལ་ནས། ནུབ་ན་དྲི་ཟ་ཀ་བ་ཉ་བའི་ཚལ། བྱང་དུ་ཨུ་ཤི་རི་བོ་ཚུན་ཆད་ནི། འཛམ་བུ་གླིང་གི་སུམ་གཉིས་ཡུལ་རྒྱ་བཤད། ད་འདི་ཡང་ང་ཚོས་བསམ་བློ་བཏང་དགོས་ཡ་འདྲ་བོ་ཅིག་རེད། ད་དེ་ལས་ཀྱང་འདི་གོ་བ་ལོན་ཁག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ངས་དང་པོ་མར་ཅིག་འདོན་བྱས་ན་རེད་བ། རྒྱ་ནག་རྒྱལ་པོ་བོད་ལ་ཤང་དེར་འཇབ། འདི་ལག་ཏུ་ཆས་སོང་ཡིན་ས་རེད། དམག་དཔོན་ལྷ་བཟང་ཀླུ་པར་རྒྱ་ནག་སྐྱོང་། བོད་དུ་ལེགས་ཉེས་རྩིས་ཀྱིས་གཏན་ལ་ཕབ། མི་ཆོས་ཟབ་མོ་བཀའ་དྲིན་ཀུན་ཕྱིར་མཛད། པཎ་ཆེན་108་བོད་དུ་བཞུགས། འོད་མའི་དུང་དང་རྒྱ་ནག་འོག་ཏུ་འདུ། ཤར་ཕྱོགས་དུ་ཆགས་སོང་བ། རྒྱ་གར་རྒྱལ་པོ་བོད་ལ་སྦྲུལ་དང་འཁྲིལ། བདུད་པས་མ་ཐུབ་གཤེད་ཀྱི་དབང་དུ་བསྡུས། ལྕགས་ཤིང་འདམ་དོང་རྒྱ་གར་འོག་ཏུ་འདུ། ལྷོ་ཕྱོགས་དུ་བྱས། སྟག་གཟིག་རྒྱལ་པོ་བོད་ལ་ཁྲ་ལྟར་གདུག། ཐབས་མི་འདྲ་བ་40་ཐམ་པས་བཏུལ། གཟི་ཆུང་གསེར་སོགས་རིན་པོ་ཆེ་རྣམས་བསྡུར། མཚོན་ལྡན་རལ་གྲི་སྟག་གཟིག་འོག་ཏུ་འདུ། གེ་སར་རྒྱལ་པོ་བོད་ལ་རྟ་དེར་འཛབ། རྫུ་འཕྲུལ་ཡ་མ་ཟུང་གི་གེ་སར་གཏོར། འཕྲུལ་ཐབས་སྒྱོགས་དང་ལག་ཆ་གོ་མཚོན་བྱུང་། བོད་དཔུང་བསྒྲིལ་བའི་གེ་སར་འོག་ཏུ་འདུས། བོད་ཀྱི་ཕྱོགས་བཞི་དེ་བོད་བཙན་པོའི་དབང་དུ་བསྡུ་སྟངས་དང་། ད་དེ་སྐད་ཆ་མང་པོ་ཅིག་འདུག་བ། ནམ་རྒྱུན་ལོ་རྒྱུས་རྙིང་པ་དེ་ཚོ་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་རྒྱལ་པོ་དེ་བོད་ལ་སྤྱང་ཀི་ལུག་ཁྱུ་ལ་བརྒྱབ་པ་ནང་བཞིན་བྱས་བསྡད་ཀྱི་ཡོད་རེད། རྒྱ་གར་རྒྱལ་པོ་དེ་བོད་ལ་ནི་སྦྲུལ་ཤིང་ལ་འཁྲིལ་བ་ནང་བཞིན་བྱས་ནས་འཁྲིལ་བསྡད་ཡོད་རེད། སྟག་གཟིག་རྒྱལ་པོ་དེ་བོད་ལ་ཁྲག་གི་བྱིས་ཆུ་ལ་ལྡིར་བ་ནང་བཞིན་བྱས་ནས་ནི་ལྡིར་བསྡད་ཡོད་རེད། ཨ་ནི་གེ་སར་རྒྱལ་པོ་དེ་བོད་ལ་ཞིང་ཁ་ནང་ལ་རྟ་འཛུལ་བ་ནང་བཞིན། ད་ཁ་ཤས་ཀྱིས་ཤིང་ལ་སྟ་རེ་འཛབ་ཟེར། ཤིང་ལ་སྟ་རེ་གཞུས་ནས་བཅད་ནས་འགྲོ་བ། འོ་དེ་ནང་བཞིན་བྱས་ནས་གེ་སར་རྒྱལ་པོ་གིས་བོད་དེ་འདུག་སེ་བྱེད་ཀྱི་ཡོད་རེད་ཟེར་ཡ་དང་། ཡང་སྟག་གཟིག་རྒྱལ་པོ་དེ་གིས་ཨ་ནི་ཁྲག་གི་བྱིའུ་བཅོམ་པ་ནང་བཞིན་བོད་བཅོམ་འགྲོ་གི་ཡོད་རེད་ཟེར་བ་འདྲ་བོ། ད་དེ་འདྲའི་གི་ཚིག་གི་གོ་སྟངས་ཏོག་ཙམ་ཏོག་ཙམ་འགྲེལ་བཤད་ཏོག་ཙམ་ཏོག་ཙམ་མ་འདྲ་བའི་ཐོག་ནས། དེ་འདྲའི་གི་བསྡུས་བསྡུས་འདྲ་བོ་ཅིག་ལབ་བསྡད་ཀྱི་རེད། ད་བཀའ་ཐང་སྡེ་ལྔ་ནང་ལོགས་ལ་འདི་མར་ཏོག་ཙམ་རྒྱས་པ་འདྲ་བོ་ཅིག་འདི་ཟུར་དེ་ཚོ་ལ་ངས་བལྟས་ཡ་ཡིན་ན་ཏན་ཏན་གོ་རྒྱུ་མང་པོ་ཡོད་ས་རེད་བསམ་གྱི་འདུག་རྒྱ་ནག་རྒྱལ་པོ་གིས་བོད་ལ་འདུག་སེ་སྤྱང་ཀི་ལུག་ཁྱུ་ལ་འགྱུར་བ་ནང་བཞིན་བྱས་ཡོང་གི་ཡོད་པ་ཡིན་ན་ཡང་། ཨ་ནི་དམག་དཔོན་ལྷ་བཟང་ཀླུ་དཔལ་རྒྱ་ནག་བཅོམ། དམག་དཔོན་ལྷ་བཟང་ཀླུ་དཔལ་ཟེར་ཡ་དེ་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ཀྱི་བློན་པོ་ཅིག་ཡིན་པའི་བཤད་སྲོལ་དང་། ཁ་ཤས་ཀྱི་ནང་ལོགས་ལ་ད་ལྟ་ཏུན་ཧོང་ཡིག་ཆ་དེ་ཚོ་ནང་བལྟས་ཡ་ཡིན་ན། ཕལ་ཆེར་འདི་ཁྲི་རལ་པ་ཅན་གྱི་སྐབས་སུ་བོད་ཀྱི་དམག་དཔོན་རྒྱ་བོད་ཀྱི་ས་མཚམས་ལ་བསྡད་མཁན་ཅིག་ཡིན་པའི་བཟོ་ནས་འདུག་བ། རྒྱ་ནག་བཅོམ། བོད་དུ་ལེགས་ཉེས་རྩིས་ཀྱིས་གཏན་ལ་ཕབ། མི་ཆོས་བཟང་མོ་པཎ་ཆེན་104བོད་དུ་བཞུགས། ད་དེ་ཚོ་དེ་ཏོག་ཙམ་དྲ་བ་འདུག་འོད་མའི་དུང་ཟླ་རྒྱ་ནག་འོག་ཏུ་འདུས་ཟེར། ད་དེ་ག་ལབ་ཡོད་རེད། བོད་ཀྱི་རྒྱ་ནག་འོག་ཏུ་བསྡུས་པ་རེད་ཟེར་དེ་གོ་གི་ཡོད་རེད། དེ་འོད་མའི་དུང་ཟླ་ཟེར་ན། འོད་མ་ཟེར་ཡ་དེ་སྨྱུག་གི་གོ་དོན་གྱི། ད་སྨྱུག་གི་དུང་ཟླ། སྨྱུག་གི་མདའ་ལ་དུག་ཞུགས་ཀྱི་ཐུག་ཡོད་རེད་བ། ད་དེ་མང་པོ་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་བོད་ཀྱི་མདའ་དང་མདུང་མང་པོ་ཅིག་ད་ནི་སྨྱུག་གི་བཟོ་གི་ཡོད་པའི་སྐོར་དེ་གསལ་གི་འདུག་བ། བྱས་ཙང་སྨྱུག་གི་ཚོང་རྒྱག་གི་ཡོད་པ་དེ་འདྲ་ཡང་ལོ་རྒྱུས་རྙིང་པ་ནང་ལ་གསལ་གི་ཡོད་རེད། ཡིན་ན་ཡང་དེ་རྒྱ་ནག་དང་སྦྱར་དགོས་ཡ་གི་གནད་འགག་དང་ག་འདྲའི་ཟེར་ནས་དེ་འབྲེལ་བ་དེ་མཐུད་དགོས་ཀྱི་རེད། འགྲེལ་བཤད་ག་རེ་རྒྱག་དགོས་རེད། འོད་མའི་དུང་ཟླ་རྒྱ་ནག་འོག་ཏུ་འདུས། དེ་ག་ནང་གི་རྒྱ་གར་རྒྱལ་པོ་བོད་ལ་སྦྲུལ་དང་འཁྲིད་ཡོང་བའི་སྐབས་སུ། བདུད་པས་མ་ཐུབ་གཤེད་ཀྱི་དབང་དུ་བསྡུས། ལྕགས་ཤིང་མདའ་མདུང་རྒྱ་གར་འོག་ཏུ་འདུས་ལབ་འདུག་བ། དེ་གོ་དོན་ག་རེད། བོད་པ་གིས་རྒྱ་གར་ལ་ཕར་དགྲ་བྱེད་དུ་བརླག་མ་ཤེས་ནས་བོད་པས་རྒྱ་གར་ལ་གཤེད་ཕུལ་ནས་དབང་དུ་བསྡུས་རེད་ཟེར་གི་ཡོད་རེད། ཡང་ན་རྒྱ་གར་གྱིས་ཚུར་གཤེད་ཕུལ་རེད་ཟེར་གི་ཡོད་རེད། དེའི་གོ་དོན་དེ་གཅིག་བརྩི་དགོས་རེད་ཤག་ལྕགས་ཤིང་མདའ་མདུང་རྒྱ་གར་འོག་ཏུ་འདུས། རྒྱ་གར་ལ་ལྕགས་དང་ཤིང་གི་མདའ་དང་མདུང་ཟེར་ནས་སྦྱར་དགོས་ཡག་གི་རྒྱུ་མཚན་དེ་ག་འདྲས་སེ་ཆགས་ཀྱི་ཡོད་རེད། དེ་ག་ནང་གི་སྟག་གཟིག་རྒྱལ་པོ་ཐབས་མི་འདྲ་བ་40ཐམ་པས་གཏོར། ད་དེ་གཅིག་གོ་དམག་སྦྱོང་འདྲ་བོ་ཞེ་པོ་ཅིག་གི་དེ་འདྲའི་སྐད་ཆ་ཡིན་ཆོག་གི་རེད་བ། གཟིམ་ཆུང་གསེར་སོགས་རིན་པོ་ཆེ་རྣམས་གཏོར། ད་སྟག་གཟིག་ནོར་གྱི་རྒྱལ་པོ་ཟེར་དེ་དེ་འགྲིག་གི་འདུག་མཚོན་འདེབས་རལ་གྲི་སྟག་གཟིག་འོག་ཏུ་འདུས། རལ་གྲི་དེ་སྟག་གཟིག་ལ་སྦྱར་དགོས་ཡག་གི་རྒྱུ་མཚན་དང་འབྲེལ་བ་ག་འདྲ་ཞིག་མཐུད་དགོས་ཀྱི་རེད། དེ་ག་ནང་བཞིན་གེ་སར་རྒྱལ་པོ་ད་གྲུ་གུ་གེ་སར་དེ་རེད་བ། སྟག་གཟིག་ཟེར་ཡ་དེང་སང་ཕ་ཤི་ཡ་ད་ཡི་རང་ཤོག་ཏུ་བྱེད་དུས། རྫུ་འཕྲུལ་ཡ་མ་ཟུང་གེ་སར་གཏོར། ད་འདི་ལ་རྫུ་འཕྲུལ་གྱི་སྐད་ཆ་ཅིག་བཤད་ཀྱི་འདུག་བ། འཕྲུལ་ཐབས་སྒྱོགས་དང་ལག་ཆ་གོ་མཚོན་བྱུང་། གླིང་སྒྲུང་གི་ནང་ལོགས་ལ་ཡང་གྲུ་གུ་གོར་རྫོང་ཟེར་ཡོད། གྲུ་གུ་གོར་རྫོང་ཟེར་བའི་གོ་ལག་དེ་ནི་མདའ་མདུང་མ་ཡིན་པ་སྒྱོགས་དང་མེ་མདའ་དང་འདི་འདྲའི་ལ་འགྲེལ་བཤད་བརྒྱབ་ཡོད་རེད་བ། འོ་འདི་ཚོ་ཏོག་ཙམ་འབྲེལ་བ་འདུག་བ། བོད་དཔུང་བསྒྲིལ་བའི་གེ་སར་འོག་ཏུ་འདུས། དེ་ཏོག་ཙམ་འདྲ་བ་འདུག་བོད་པ་དེ་སྤྱིར་བཏང་གེ་སར་ཟེར་བ་དེ་ངས་ཁ་སང་སྔོན་མ་དེ་ཚོ་ནས་ཞུས་ཡིན་པ། གྲུ་གུ་གེ་སར་ཟེར་ཡ་དེ་ཧ་ཅང་གི་སྟོབས་ཆེན་མོ་ཡིན་པ། ཐང་རྒྱལ་རབས་ཡིན་ན་ཡང་དཔའ་རོགས་བཅས་ལ་ཁོ་ཚོ་ལ་ངུ་སྐད་སྐྱེས་ནས་དགོས་དེ་འདྲ་ཆགས་པ་རེད། དེ་འདྲའི་གི་སྟོབས་ཆེན་པོ་དེ་བོད་པ་གི་ག་འདྲས་ཟེར་ནས་འོག་ཏུ་འདུ་ཐུབ་པ་རེད་ཟེར་ན་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་དཔུང་བསྒྲིལ་བའི་གེ་སར་འོག་ཏུ་འདུས་ཟེར་དེ་རེད་བ། ད་གེ་སར་ལ་བཤད་ཡོང་དུས་འཕྲུལ་ཐབས་སྒྱོགས་དང་ལག་ཆ་གོ་མཚོན་བྱུང་ཟེར་ཡོང་དུས་གེ་སར་བཏུལ་ནས་ང་ཚོ་བོད་ལ་དེ་འདྲའི་གི་ལེགས་བཤད་ཟེར་ན་མི་འདུག་ གནང་དེ་འདྲས་ལེན་ཐོབ་སོང་ཟེར་ཡག་སྐད་ཆ་རེད་བ། ད་གོ་ལག་དེ་འདྲས་ཅིག་རག་སོང་ཟེར་ཡག་ད་མཐའ་མ་དེ་གི་འགྲོས་དང་བསྡུར་ནས་གང་དེ་ཚོ་ལ་འགྲེལ་བཤད་རྒྱབ་པ་ཡིན་ན། རྒྱ་ནག་འོག་ཏུ་བསྡུ་བ་ལ་བརྟེན་ནས་ནི་འོས་མི་དུང་ཟླ་མང་པོ་ཞེ་པོ་ཅིག་ང་ཚོ་བོད་ལ་རག་པ་རེད་ཟེར་འདྲ་བོ། རྒྱ་གར་དབང་དུ་བསྡུ་བ་ལ་བརྟེན་ནས་ནི་ལྕགས་ཤིང་གི་འདམ་དོང་མང་པོ་ཞེ་པོ་ཅིག་བོད་ལ་ཐོབ་པ་རེད་ཟེར་བ་འདྲ་བོ། སྟག་གཟིག་རྒྱལ་པོ་དབང་དུ་བསྡུ་བ་ལ་བརྟེན་ནས་གཟི་མཆོང་གསེར་སོགས་རིན་པོ་ཆེ་རྣམས་ནི་གཏེར་རྡོལ་བ་ནང་བཞིན་གྱི་ང་ཚོ་བོད་ལ་འབེལ་འབེལ་ལྷུག་ལྷུག་བྱུང་བ་རེད་ཟེར་བ་འདྲ་བོ། དེ་ག་ནང་བཞིན་རལ་གྲི་མང་པོ་ཞེ་པོ་ཅིག་ང་ཚོ་བོད་ལ་རག་པ་རེད་ཟེར་བ། འདུག་སེ་བྱས་ནས་འགྲེལ་བཤད་རྒྱག་དགོས་རེད། འདི་འགྲེལ་བཤད་དེ་ག་འདྲས་སེ་རྒྱག་དགོས་རེད། ད་ལྟ་ཕྱོགས་བཞི་གི་རྒྱལ་ཁབ་བཞི་ལ་ཁོ་རང་གི་ཁྱད་ཆོས་འདྲ་བོ་ཟེར་ན་མི་འདུག་མང་པོ་ཅིག་སྦྱར་འདུག་བ། དེ་དང་ང་ཚོ་སྡེ་པའི་ཆོས་འབྱུང་གི་ནང་ལོགས་ལ་བོད་ཀྱི་ཕྱོགས་བཞི་གི་རྒྱལ་པོ་དེ་བཤད་ཡོད་རེད་བ། རྒྱལ་པོ་རེ་རེ་ལ་ཁྱད་ཆོས་30 30 30 30་ཡིན་དགོས་པ་ཅིག་ཅིག་བྱས་ནས་མར་གཅིག་མཚུངས་བྱས་ནས་འགྲེལ་བཤད་རྒྱག་ཡོད་རེད། དེ་ཡིན་དུས་རྒྱལ་ཁམས་རེ་རེ་གི་རྒྱལ་པོ་སུ་སུ་ཡིན་པ། བཙུན་མོ་སུ་སུ་ཡིན་པ། སྲས་སུ་སུ་ཡིན་པ། ཡུལ་ལུང་པ་དེ་གི་མཚོན་ཆ་གཙོ་བོ་ག་རེ་ཡིན་པ། ཁ་ལག་གཙོ་བོ་ག་རེ་ཟ་གི་ཡོད་པ། ཁ་སྐད་ཟེར་ན་དུད་ཧོ་འགེལ་ས་གི་ནི་སྲོག་ཆགས་གཙོ་བོ་སུ་སུ་ཡིན་པ། དཔེར་ན་གླང་ཆེན་རེད། རྔ་མོང་རེད། རྟ་རེད། གཡག་རེད། དེ་འདྲ་གི་དེ་འདྲའི་མར་བཤད་ཀྱི་ཡོད། ད་དེ་ཚོ་དང་སྦྱར་ཡོང་དུས་ཡང་འདི་ཚོ་ཅིག་འབྲེལ་བ་ནི་མཐུད་ཐུབ་ཀྱི་འདུག་མི་འདུག་འོ་དེ་འདྲའི་གི་ཐོག་ནས་ད་གོ་བ་ལེན་དགོས་ཡ། དེ་ག་ནང་བཞིན་ལུང་འདི་གི་དོན་དག་ཧ་གོ་ཡ་གི་ཆེད་དུ་ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མཛད་པའི་ཆོས་དུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་ཡིན་བསམ་སོང་། དེ་གི་ནང་ལོགས་ལ་ཤོག་འདྲ་བ་ཅིག་ཡོད་རེད། དེ་ཚོ་ཕན་ཚུན་གོ་བསྡུར་ན་ག་འདྲ་ཆགས་ཀྱི་ཡོད་མེད་ལྟ་ཡ་ཅིག་རེད། གཙོ་བོ་དེ། ཤར་ཕྱོགས་ཀྱི་ཁྲ་ཡི་གདོང་ཅན། ལྷོ་ཕྱོགས་ཀྱི་བོང་བུའི་རྐང་ཅན། ནུབ་ཕྱོགས་ཀྱི་ཞི་ལིའི་མཇུག་ཅན། བྱང་ཕྱོགས་ཀྱི་རི་བོང་རྣ་ཅན་ཟེར་ཡ་གི་མི་སྡེ་ཡུལ་ཁམས་དེ་ཚོ་ངོས་བཟུང་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། ཚིག་ཁོ་རང་གི་ངོ་གདོང་ལ་བལྟས་ཡ་ཡིན་ན། སྦས་གནོན་གྱི་ཡུལ་ཁམས་དང་ཤུད་པོའི་ཡུལ་ཁམས་ཟེར་ནས་འབྲེལ་སྒྲ་བརྒྱབ་ཡོང་བ་དེ་གི་སྟོབས་ཀྱིས་བོད་པ་ནང་ཁུལ་གྱི་ལུང་ཚན་བྱེ་བྲག་པ་རེ་ཡིན་ན་ཆེ་ཤོས་བསམ་བསམ་རེད་དེ། གཞུང་གོང་བསྒྲིགས་ནས་བལྟ་ཡོང་དུས་འདི་ཕལ་ཆེར་བྱེད་སྒྲ་རྒྱག་རྒྱག་པ་ཡིན་ན་ཡག་པ་ཡོད་པའི་བཟོ་འདྲ་ཅིག་ག་རེ་ཟེར་ན། སྔར་བཙན་པོ་ཡབ་མེས་གོང་མ་རྣམས་ཀྱི་དབང་དུ་མ་བསྡུས་པའི་ནི་མི་རིགས་འདི་འདྲས་ཀྱི་དབང་དུ་བསྡུས་པ་ཡིན་ཟེར་ནས། མུ་སྟེགས་བཙན་པོ་དང་མུ་ནེ་བཙན་པོ་དེ་ཚོ་གི་ཁྱད་ཆོས་ལ་སྦྱར་ཡོང་དུས། ལུང་ཚན་དེ་ཚོ་བོད་པ་ནང་ཁུལ་ལ་བཞག་བཞག་པ་ཡིན་ན་ཏོག་ཙམ་མ་འདྲ་བའི་བཟོ་འདྲ་རེད། དེ་ཡིན་དུས་ཡུལ་ཁམས་དེ་ཚོ་དབང་དུ་བསྡུ་བའི་སྐབས་སུ་ནི་འགོ་བྱེད་གཙོ་བོ་དམག་སྤྱི་འདྲ་བོ་དམག་དཔོན་འདྲ་བོ་གཙོ་བོ་སུ་སུ་ཡིན་མིན་དང་སྦྱར་ནས་མར་འགྲེལ་བཤད་རྒྱབ་དགོས་ཀྱི་འདུག་ག་འདྲས་སེ་རྒྱབ་དགོས་ཀྱི་འདུག་འོ་དེ་ལྟ་ཡ་འདྲ་བོ་ཅིག་ཆགས་ས་རེད་བསམ་གྱི་འདུག་དེ་ནས་ལུང་འདི་གི་གོ་བ་ལེན་ཡག་གི་ཆེད་དུ་ད་ལྟ་སྡེ་པའི་ཆོས་འབྱུང་ལ་སོགས་པ་ཆོས་འབྱུང་རྙིང་པ་དེ་ཚོའི་ནང་ལོགས་ལ་འདི་གི་ལྡོག་ཕྱོགས་ཀྱི་བཤད་པ་དེ་འདྲ་ཡོད་རེད། དེ་གཉིས་འདི་ཚོ་ཁ་བརྡབས་ནས་གོ་བ་བརྒྱབ་པ་ཡིན་ན་ཕལ་ཆེ་བ་དེ་གོ་བ་ལེན་ཐུབ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཏོག་ཙམ་ཁག་ཡོད་པ་དེ་ག་རེ་ཟེར་ན་ནི་ལྷོ་དོམ་སྒྲོ་ནག་པོ་ཟེར་དེ་ག་འདྲ་འདྲ་ཅིག་ངོས་བཟུང་དགོས་ཡོད་མེད། དོམ་སྒྲོ་ནག་པོ་ཁ་བསྡམས་དུས་ཨ་ནི་བསྡམས་ལུགས་བསྡམས་སྟངས། དེ་ནས་དོམ་སྒྲོ་ནག་པོ་ཁ་ཕྱེ་བ་རེད་ཟེར་ཡོང་དུས་ཕྱེ་ལུགས་ཕྱེ་སྟངས། ད་དེ་ཚོ་དེ་སྤྱིར་བཏང་གི་སྡེ་པའི་ཆོས་འབྱུང་དེ་ཚོ་ནང་ཡོད་རེད་དེ། དོམ་སྒྲོ་ནག་པོ་ཟེར་དེ་ངོས་བཟུང་ཡ་དེ་གཅིག་བྱས། དེ་ནས་ཞང་ཤ་པགས་སྐྱ་བོ་ཟེར་དེ་ས་ཆ་ཡུལ་ཁམས་ག་འདྲ་ལ་ངོས་བཟུང་དགོས་ཡོད་མེད་དང་དེ་ལ་ཤ་པགས་སྐྱ་བོ་ཟེར་ནས་མིང་དེ་འདྲ་ཅིག་བཏགས་དགོས་ཡ་གི་རྒྱུ་མཚན། ཤ་པགས་སྐྱ་བོ་ཁ་ཕྱིར་བསྟན་པ་དང་དེ་ལྡོག་ཕྱོགས་དེ་ཤ་པགས་སྐྱ་བོ་ལ་ཐིག་བཏབ་པ་ཟེར་དེ་འདྲ་ཡོད་རེད། ཨ་ནི་དེ་ཚོ་ག་འདྲ་ཟེར་ནས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་མེད་ལ་སོགས་པ། དེ་ནས་ཤར་ཕྱོགས་གསེར་ཟམ་སེར་པོ་ཟེར་དེ་ད་རྒྱུ་ནོར་ལོངས་སྤྱོད་ཡོང་བའི་སྒོ་འདྲ་བོ་ཅིག་ལ་ངོས་འཛིན་བཟོས་ཡོད་རེད་བ། བོད་སིལ་བུའི་སྐབས་སུ་དེ་གསེར་ཟམ་དེ་ཆུ་ལ་བསྐྱོར་བ་རེད་ཟེར་ཡ་དང་ཨ་ནི་སུམ་ཅུ་སྦྱོར་བ་རེད་ཟེར་ཡ་འདྲ་བོ་ཐ་སྙད་མང་པོ་ཡོད་རེད། དེ་ཚོ་ལ་གོ་བ་ལེན་དགོས་ཡ། གོ་བ་རྒྱབ་དགོས་ཡ། ཆུ་བསྐྱོར་བ་གཅིག་པོ་ཡིན་ན་སུམ་ཅུ་སྦྱོར་བ་ཡིན་ན། ཨ་ནི་སུམ་ཅུ་དེ་ཡང་གྲངས་ཀ་གི་30་ཡིན་ན་ཡང་ལུང་པ་གཅིག་གི་ཆུ་དེ་ལ་སུམ་ཅུ་ཟེར་མིང་བཏགས། ཨ་ནི་དེ་འདྲ་བའི་ཆུ་དེ་ལ་ ཟམ་པ་དེ་བརྐོས་བཞག་པ་རེད། བཤོས་བཞག་པ་རེད་ཟེར་ལབ་པ་ཡིན་ན། ཟམ་པ་དེ་ཡང་དང་པོ་གང་དུ་ཡོད་མེད་ལ་སོགས་པ་ད་དེ་འདྲའི་གི་འདི་ཚོ་བལྟ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་ལུང་འདི་གི་གོ་བ་རྒྱབ་ཡ་ལ་ད་ཕྱོགས་འདྲ་བོ་ཁ་ཤས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དང་པོ་ས་མིང་སྡེ་མིང་འདི་ཚོ་དེ་རྒྱལ་བའི་བཀའ་བསྟན་འགྱུར་གྱི་ནང་ལོགས་ལ་ཡོད་བསྡད་པ་ཅིག་རེད། དེ་ཡོད་ལུགས་ཡོད་སྟངས་འདྲ་བོ་དེ་ག་རེད་ཟེར་ན། ཡུལ་དབུས་དང་མཐའ་འཁོབ་ཟེར་ཅིག་གཉིས་ཕྱེ་ཡོང་དུས། ཨ་ནི་དེ་གི་མཚམས་བཟུང་ས་གི་ས་མིང་སྡེ་མིང་ཅིག་ཡོད་རེད་བ། ཤར་དུ་ལི་ཁ་ར་ཡི་ཤིང་ནགས་ཚུན་ཆད། ཨ་ནི་ལྷོ་འདམ་བུའི་ཚལ་ཡན་ཆད། བྱང་ཨུ་ཤི་རི་ཚུན་ཆད། ནུབ་ཀ་བ་དང་ཉེ་བའི་ཀ་བ་ཚུན་ཆད། དེ་ཡུལ་དབུས་ཡིན། དེ་ཕན་ཆད་དེ་ཚོ་དེ་མཐའ་འཁོབ་རེད་ཟེར་ཡ་གི་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། ཡིན་ན་ཡང་བཀའ་ཐང་སྡེ་ལྔ་གི་ནང་ལོགས་ལ་འདི་བོད་བཙན་པོའི་གི་ས་མཚམས་ལ་བཤད་ནས་དེ་ཚུན་ཆད་དབང་དུ་བསྒྱུར་བ་ཡིན་ཙང་འཛམ་བུ་གླིང་གི་སུམ་ཆ་གཉིས་དབང་བསྒྱུར་ཟེར་ཡ་དེ་འདུག་སེ་རེད་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས། ཐ་སྙད་འདི་ཚོ་དེ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ནས་ཕར་གཡར་ནས་ཟེར་ན་མི་འདུག་ཁུར་ནས་ཅི་ད་ག་ཚོད་རྫིག་པོ་འདྲ་བོ་བཤད་བཞག་རྒྱུ་རེད། ཡང་ན་ཐ་སྙད་དེ་ཚོ་དེ་ཨ་ནི་ང་ཚོ་བོད་ཀྱི་འཛམ་གླིང་སུམ་གཉིས་ལ་རྒྱ་བྱེད་པའི་སྐབས་ཀྱི་ས་མཚམས་དེ་ཚོ་ལ་བོད་པ་གིས་ཡང་ཕར་མིང་བཏགས་བཞག་པ་དེ་འདྲས་ཅིག་རེད་པས། ནི་ག་འདྲས་རེད། རྒྱལ་བའི་བཀའ་བསྟན་ནང་ཡོད་པ་དེ་གཞི་བཞག་བྱས་པ་ཡིན་ན་ས་ཆ་འདི་ཚོ་དེ་ཕལ་ཆེ་བ་རྒྱ་གར་གྱི་ས་ཆ་རང་ལ་ཆགས་ཀྱི་ཡོད་རེད། བྱང་ཨུ་ཤི་རི་ཟེར་ཡ་དེ་ད་ལྟ་བལ་ཡུལ་གྱི་ས་ཆ་ཆགས་བསྡད་འདུག་བ། ང་ཚོ་བོད་ཀྱི་ལོ་ཙཱ་བ་དེ་ཚོ་གི་རྣམ་ཐར་ནང་བལྟ་ཡོང་དུས། ད་དེ་མ་ཡིན་པའི་གཞན་གསུམ་དེ་གསུམ་ཀ་དེ་རྒྱ་གར་རང་གི་ས་ཆ་ལ་ངོས་བཟུང་གི་ཡོད་རེད། དེ་གི་དབང་དུ་བྱས་པ་ཡིན་ན་ནུབ་ན་དྲི་ཟ་ཀ་བ་ཉ་བའི་ཚལ་ཟེར་ཡ་དེ་ཉ་མ་རེད། ཉེ་བའི་ཚལ་ཟེར་ཕ་གིར་ལབ་ན་ཡག་ཡོད་རྒྱུ་རེད་བསམ་གྱི་འདུག་གསུང་རབ་ཀྱི་ནང་ལོགས་ལ་དེ་ལབ་ཡོད་རེད་བ། ནུབ་ན་ཀ་བ་དང་ཉེ་བའི་ཀ་བ་ཟེར། བྱང་དུ་ཨུ་ཤི་རི་བོ། ལྷོ་འདམ་བུའི་ཚལ། ཤར་ལི་ཁ་ར་ཡི་ནགས་ཚལ་ཟེར་དང་། ད་དེ་འདྲའི་སྐད་ཆ་དེ་བཤད་ཀྱི་ཡོད་རེད། འོ་དེ་གང་ལྟར་ལྟ་དགོས་ཡ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་འདུག་སེ་བྱས་ནས་ང་ཚོས་ཚིག་དོན་གོ་བ་ལེན་ཡག་གི་ཐབས་ཤེས་འཚོལ་ཡོང་དུས། ད་ཐར་ལམ་ཟེར་ན་མི་འདུག་ཁ་ཤས་ཡོད་རེད་བ། དང་པོ་དེ་བཀའ་ཐང་སྡེ་ལྔ་ཁོ་རང་གི་དཔེ་མ་འདྲ་བ་དེ་ཚོ་ཞིབ་བསྡུར་བྱས་ནས་ཐ་སྙད་མ་འདྲ་བ་བེད་སྤྱོད་བཏང་ཡོད་མེད་དེ་གཅིག་རེད། གཉིས་པ་དེ་འདི་དང་རིགས་མཚུངས་པ། པདྨ་བཀའ་ཐང་ལ་སོགས་པ་དང་། ཨ་ནི་དེ་མ་ཡིན་པ་ད་བོད་ཀྱི་ལོ་རྒྱུས་རྙིང་པ་གོང་དུ་ལྡེའུ་ཆོས་འབྱུང་ལ་སོགས་པ་དེ་ཚོ་ནང་ལོགས་ལ་ཡོང་གི་ཡོད་རེད་ཟེར་ཞུས་ཡིན་པ། དེ་ཚོ་དང་བསྡུར་ནས་ཨ་ནི་གོ་བ་ལེན་ཡག་གི་ཐབས་ཤེས། ཐ་ན་སངས་རྒྱས་ཀྱི་གསུང་རབ་ཚུན་ཆོད་ཀྱི་ནང་ལོགས་ལ་བརྩི་དགོས་ཡ་གཅིག་ཆགས་ཀྱི་འདུག་བ། དེ་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ། འདི་གི་ད་མ་དཔེ་ཟེར་ན་འགྲིག་གི་ཡོད་ན་མེད་ན། ང་རང་གི་ངོས་འཛིན་ལ་ད་ལྟ་བཀའ་ཐང་སྡེ་ལྔ་ནང་ལོགས་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་གི་སྐད་ཆ་དེ་ཚོ་དེ། ཏུན་ཧོང་ཡིག་རྙིང་དང་ཆ་འདྲ་བའི་ཡིག་ཆ་རྙིང་པ་མང་པོ་ཅིག་གཞི་བཞག་ནས་ཨ་ནི་ཕྱོགས་སྒྲིག་ཅིག་བྱས་པ་ཅིག་མ་གཏོགས། གུ་རུ་རིན་པོ་ཆེ་གི་གསུང་སྒྲ་ཇི་བཞིན་པ་ཅིག་ཡར་གཏེར་ནས་བཏོན་ཡོང་བ་དེ་ཕལ་ཆེར་ཆགས་ཀྱི་ཡོད་མ་རེད། ཚིག་གི་དག་ཆ་དང་སྡེབ་སྦྱོར་དང་། ཨ་ནི་ང་ཚོས་གོ་ཐུབ་ལོས་དང་ཁོ་ཅིག་འགྲོ་སྟངས་ཅིག་རོ། རྩོམ་གྱི་འགྲོ་སྟངས་ཅིག་འོ་དེ་གི་ཆ་ནས་ཁོ་འདི་བསྡུ་སྒྲིག་བྱས་ཡོད་རེད། དེ་ཡིན་དུས་ད་བསྡུ་སྒྲིག་བྱས་ཡོང་བའི་བརྒྱུད་རིམ་གྱི་ནང་ལོགས་ལ། ཨ་ནི་གོ་བ་ལེན་སྟངས་དང་སོ་སོ་གི་གལ་ཆེ་ཆུང་ངོས་འཛིན་བྱེད་སྟངས་ཀྱི་ཆ་ནས། ད་ཁ་ཤས་ཀྱིས་ང་ཚོ་ད་ལྟའི་ཆ་ལ་གོ་ཐུབ་ལ་མ་ཐུབ་ལ་གནད་འགག་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་འདི་ཚོ་གི་མ་དཔེ་ཟེར་དགོས་རེད་བ། ཡིག་ཆ་རྙིང་པ་དེ་ཚོ་དེ་ཏན་ཏན་ངས་དེང་སང་ཁ་ཤས་ཀྱི་ལྷ་ཁང་དང་སྐུ་འདྲ་དང་དེ་འདྲ་གི་ཁོག་པ་ནང་མཆོད་རྟེན་ལ་སོགས་པ་དེ་འདྲ་གི་ནང་ལོགས་ལ་ཏན་ཏན་ཡོད་སྲིད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་གི་གཏེར་མ་གི་ནང་ལོགས་ནས་ལྷ་ཁང་དང་སྐུ་འདྲ་གི་ཁོག་པའི་ནང་ལོགས་དང་མཆོད་རྟེན་གྱི་ནང་ལོགས་ནས་བཏོན་ཡིན་ཟེར་བརྗོད་རོགས། དེ་ཚོ་དེ་གནས་ལུགས་དགའ་རོགས་ཡོད་རེད། ག་རེ་ཟེར་ན་ང་ཚོའི་ལྷ་ཁང་དེ་ཚོ་དེ་དཔེ་ཆ་ཉར་ས་གི་ཁོ་གཙུག་ལག་ག་རེ་ཟེར་དཔེ་མཛོད་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ད་ལྷ་དང་མཆོད་རྟེན་དེ་ཚོ་ཁོག་པ་ནང་ལོགས་ལ་ཨ་ནི་དཔེ་ཆ་དེ་ཚོ་ཡར་བཅུག་རྒྱུ་དང་། ལྷག་པར་དུ་མགོ་ཚོས་ལ་མ་ཚོས་ལ་ཨ་ནི་སངས་རྒྱས་ཀྱི་གསུང་རབ་འདྲ་བོ་དང་གང་ལྟར་བོད་ཡིག་གི་ཡི་གེ་དེ་ཚོ་དེ་ ང་ཚོས་དེ་འདྲའི་ནང་ལོགས་ལ་ཡར་བཞག་ཡག་དགོས་རེད་མ་གཏོགས་བཙོག་པ་ཆགས་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲས་ནས་མར་བཏོན་ཡོང་བ་ཅིག་ཡིན་དུས། ད་འདི་ཚོ་གི་མ་ཡིག་ཟེར་གི་མ་རེད། དེ་གཅིག་རག་པ་ཡིན་ན་ཏན་ཏན་འདི་ཚོ་རྒྱས་པར་ཡོད་བསྡད་པ་གཅིག་དང་། ཨ་ནི་ང་ཚོ་གི་གོ་བ་ལེན་ཐུབ་ཡས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ད་དེ་ཚོ་དེ་ག་བ་འདྲ་ཅིག་ཡོད་དང་མེད་དང་དེ་བལྟས་ཚེ་ཤེས་ཁག་པོ་རེད་བ། ངས་དཔེ་མཚོན་འདྲ་བོ་ཁ་ཤས་ཞུ་བ་ཡིན་ན། བཀའ་ཐང་སྡེ་ལྔ་གི་ནང་ལོགས་ལ་ཁ་སང་སྔོན་མ་ཅིག་ཞུས་ཡིན་པ། གྲུ་གུ་ཡུལ་གྱི་དབང་འདུས་མན་ཆད་དང་ཟེར་ཏེ། ཨ་ནི་ཁོ་རང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ལ་དབང་འདུས་ཀྱི་བར་དུ་བོད་ཀྱི་དམག་དཔུང་སླེབས་པའི་སྐོར་དེ་བཤད་ཡོང་དུས་ད་ཏག་ཏག་ར་འཕྲོད་ཡོང་འདུག་བ། དེ་ག་ནང་བཞིན་རྒྱ་ནག་རྒྱལ་པོ་གིས་བོད་ལ་རིན་ཆེན་ལྔ་བསྡུས་དེ་འདྲའི་གི་ཁྲལ་དེ་བཀལ་རེད་ཟེར་ཡ་དང་། ཨ་ནི་པོ་ཏ་ལ་ཞོལ་གྱི་རྡོ་རིང་གི་ངོས་སུ་ཨ་ནི་དེ་ག་རང་མར་བཀོད་ཀྱི་འདུག་བ། དེ་དང་དེ་འདྲ་བ་མང་པོ་ཞེ་པོ་ཅིག་ར་ཐུག་ཡ་ཡོད་བསྡད་པ་དེ་རེད། ཡིན་ན་ཡང་ད་མང་པོ་ཅིག་ཁོ་དེང་སང་གོ་བ་ལེན་ཁག་པོ་ཆགས་བསྡད་དེ། ངས་གོང་དུ་ཞུས་པ་ནང་བཞིན་གྱི་ཚུར་བསྡུ་སྒྲིག་བྱས་ནས་ཉུང་བསྡུ་བྱེད་ཀྱི་ཡོད་རེད། ད་དེ་ཕར་རྒྱས་རུ་བཏང་ཡོད་མ་རེད། ད་ཆོས་ཕྱོགས་དེ་ཚོ་དེ་ཚོ་རྒྱས་རུ་བཏང་ཡོད་ན་མ་གཏོགས་ཆབ་སྲིད་ཀྱི་དེ་ཚོ་དེ་བསྡུས་རུ་བཏང་ཡོད་རེད་བ། དེ་ཡིན་དུས་ང་ཚོ་ལ་དགོས་ཡ་དང་ད་ལྟའི་ཆར་གནད་འགག་ཆེན་པོ་ཆགས་བསྡད་པ་ཅིག་སྐབས་དེ་དུས་དེ་ཙམ་གྱི་གནད་འགག་ཆེན་པོ་མ་མཐོང་ནས་གཡུག་བཞག་པ་དང་། ཨ་ནི་ཚུར་བསྡུར་ཡོང་བའི་སྐབས་སུ་ཏག་ཏག་བསྡད་མ་བསྡད་ཀྱི་དེ་འདྲའི་གི་གནས་སྟངས་མང་པོ་ཡོད་རྒྱུ་རེད་བསམ་གྱི་འདུག་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་དམིགས་བསལ་ད་ལྟ་ཞུ་ཡས་སྐད་མི་འདུག་ཁ་སང་ལེ་ཚན་སྔོན་མ་དེ་ཚོའི་ནང་ལོགས་ངས་ལུང་དྲངས་བསྡད་དེ་ཚོ་དེ་དེང་སང་ང་ཚོས་འགྲེལ་བཤད་རྒྱབ་ཐུབ་ཡག་གི་རིགས་དེ་ཚོ་རེད། དེ་རིང་ངས་ཟུར་དུ་བཏོན་བཞག་པ་དེ་ཚོ་དེ་འགྲེལ་བཤད་ཡང་དག་པ་ཞིག་རྒྱབ་མི་ཐུབ་མཁན་གྱི་རིགས་དེ་ཚོ་དེ་ངས་ཚུར་ཕྱོགས་གཅིག་ཏུ་གཅིག་ཞུས་ནས། ད་འདི་མཚོན་པའི་ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་དེ་ཚོ་གི་ནང་ལོགས་ལ་གོ་ཁག་པོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ལོ་རྒྱུས་མཁས་པ་དེ་ཚོས་དེ་ཚོ་དེ་ཕར་རྦད་དེ་ཟུར་ལ་བཞག་སྐྱེལ་བྱས་ནས་འགྲེལ་བཤད་རྒྱབ་ཐུབ་མཁན་དེ་གཅིག་པོ་མར་བརྒྱབ་ནས་སོང་བསྡད་པ་ཡིན་ན། འོ་དེ་ཏོག་ཙམ་ཆ་མ་ཚང་བ་དང་། འོ་དེ་འདྲ་བོ་ཅིག་ཆགས་འགྲོ་ས་རེད་བསམ་ནས། ད་དེ་ངས་དྲན་སྐུལ་འདྲ་བོ་ཅིག་ཞུ་གི་ཡོད་དེ། དེ་འདྲ་འདྲ་བོ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།